བཟོད་དགའ་ལྷ་མོ་ལ་ཏག་ཏག་ཁོ་རང་དྲུག་བརྒྱད་ཟིན་སོང་། ཨ་ནི་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། དེ་རིང་བརྙན་ཐུང་ག་རེ་བཟོས་ལབ་ན། Never Have I Ever ལབ་མཁན་དེ་བཟོས་ཡིན། ཨ་ནི་དུས་ཚོད་འཕྲོ་བརླག་མ་བཏང་བྱེད་འགོ་ཚུགས་ར། ཨ་ནི་ཡང་བསྐྱར་ཁྱེད་ཚོ་ངའི་ཆེ་ནལ་ལ་གསར་པ་ཡིན་ན་སབ་སི་ཀ་རའིབ་བྱས་མེད་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་བརྙན་ཐུང་ལཱསི་བར་དུ་ལྟ་རོགས་བྱེད། ཨ་ནི་ལཱསི་བར་དུ་ལྟ། ཨ་ནི་སྣང་བ་འགྲོ་ཡོད་ན་དགའ་རྟགས་གནང་རོགས་བྱེད། ཨ་ནི་སི་ཊཱཊ། ངས་ཡོད་དེ་ནང་ཡོད། དེ་ནང་དྲི་བ་ཚང་མ་བྲིས་ཡོད། དེ་དྲི་བ་ཚང་མ་ཡོད། ངས་ཨིན་སི་ཊ་ནས་བསྐུར་རྒྱུ་ར། ཨ་ནི་འོ་དེ་བཟོས་བཞག་པ་བསམ་སོང་། ཨ་ནི་བྲིས་ཀྱི་རེད། Never have I ever missed my flight. ཨ་ནི་ང་ད་ལྟ་བར་དུ་གནམ་གྲུ་མིས་ཆགས་མ་སོང་། གང་ཡིན་ན་ང་ཞེད་ཀྱི་ཡོད། ཊའིམ་ལྟ་བསྡད་ཀྱི་ཡོད། ཨ་ནི་ག་འདྲ་ག་ཚོད་ཡིན་ན་སྔོན་ལ་འགྲོ་གི་ཡོད། ཨ་ནི་ད་ལྟ་བར་དུ་མིས་ཆགས་མ་སོང་། མ་འོངས་པ་དེ་མིས་མ་ཆགས་རེ་བ་ཡོད། དྲི་བ་གཉིས་པ་དེ། Never have I ever bunked the class during school days to watch movie ལབ། ང་ད་བང་ཀི་ར་བང་ཀི་ར་ཡིན་ལབ་ཡ་ཅིག་ཡོད། ཀི་ལཱས་བང་རེད་ད། ཀི་ལཱས་བང་བང་ཀི་ར་གཞན་པ་འདི་ལབ་མེད་ད་ལབ། ཨ་ནི་ང་བང་ཡོད་ཆོག་གི་ཡོད། ཡིན་ན་བི་ང་ད་ལྟ་བར་དུ་ཀི་ལཱས་བང་བྱས་ནས་ཡོད་མུ་བི་ལྟ་ག་འགྲོ་མྱོང་མེད། མུ་བི་ཡོད་ཞེ་དྲག་འདི་ལྟ་ཡ་འགྲོ་དགོས་མེད་ར། ཨ་ནི་བང་ལྟ་ཡོད་ཆོག་གི་ཡོད། ཨ་ནི་མུ་བི་ལྟ་ག་འགྲོ་མྱོང་མེད། ཐེངས་མ་དང་པོ་ཐེ་ཊར་ལ་ང་རང་ཧས་བེན་མཉམ་དུ་འགྲོ་མྱོང་། འོ་དེ་སྔོན་ལ་ང་ཐེ་ཊར་ལ་འགྲོ་མྱོང་མེད། ནི་མུ་བི་བི་ཞེ་དྲག་སྔོན་མ་ཡིན་ཏེ་ལྟ་ཡ་ཡིན་ཏེ་དགའ་བོ་མེད། ཨ་ནི་དེང་སང་ཡོད་དགའ་བོ་ཆགས་སོང་། ཨ་འདི་ལས་ཡོད་ད། མི་མཉམ་དུ་བསྡད་ན་མི་ག་ཅིག་ཚང་མ་སྦྱར་གི་ལས་ད། འོ་དེ་ངའི་ཧས་བེན་མུ་བི་ལྟ་ཡ་ཡོད་དགའ་བོ་ཡོད་རེད་ཡ། འོ་དེ་བྱས་ནས་ང་བི་མུ་བི་ལྟ་ཡ་དགའ་བོ་ཆགས་སོང་། ཀི་ལཱས་བང་བྱེད་མྱོང་ཡོད། ཡིན་ན་བི་མུ་བི་ལྟ་ག་འགྲོ་མྱོང་མེད། བང་བྱས་ནས། ད་ག་སེ་འཁྱམས་འདུག་ཡོད། མོག་མོག་ཟ་ག་འགྲོ་འགྲོ་ར། ཨ་ནི་མ་སུ་རི་ཡིན་ན་ཧ་གོ་རུ། མ་སུ་རི་སློབ་གྲྭ་CST་ཡིན་ན། ཊི་ཤོབ་ཕ་ཡོད། འོ་དེ་ལ་ཡོད་ཟ་ག་འགྲོ་ཡོད། འོ་དེ་ལ་སུས་དེ་གི་ཡོད་ཟིན་འདྲ་མ་འགྲོ་ར། ཨ་ནི་དྲི་བ་གསུམ་པ་དེ། Never have I ever wear shoes without socks ལབ། འདི་ད་མང་ཆེ་བ་བྱེད་མྱོང་ཡོད་ཀྱི་རེད། Yes, yes. ང་བྱེད་མྱོང་ཡོད་ལབ་བྱོས། མ་སུ་རི་ལ་ཡོད་སློབ་གྲྭ་མ་སུ་རི་གཅིག་པོ་མ་རེད། ཚོགས་པ་གཅིག་ནང་བསྡད་ཚར་བའི་ཇུ་ལ་ཡོད། ཨེ་འདི་ད་བྱུང་བ་ཡིན་ཤག་ལ་འགྲོ་ཡོད། ཨེ་འདི་འགྲོ་ཡོད། འོ་འདི་བྱས་ནས་ཡོད་ང་སོག་སི་ཟེར་ནས་མང་པོ་དཔེ་ལ་མྱོང་ཡོད། ཨ་ནི་མཚམས་མཚམས་སོག་སི་མ་གྱོན་ནས་འགྲོ་གི་ཡོད་སློབ་གྲྭ་ལ། མང་པོ་འགྲོ་མྱོང་མིན་ད་མཚམས་མཚམས། ཨ་ནི་དྲི་བ་བཞི་པ་དེ། Never have I ever left my child alone ལབ། Yes. སྤུ་གུ་གཅིག་པོ་བཞག་མྱོང་ཡོད་ང་། གང་ཡིན་ན་སྔོན་མ་ནས་ང་ཌེ་ལི་བསྡད་དུས་བ། ཨ་ནི་ང་ཚོ་ཟ་ཁང་འགྲོ་ཆུ་བྱེད་བྱེད་དུས་བ་ཡ། དང་ཤོས་དང་ཤོས་ང་རང་ཧས་བེན་དང་ང་གཉིས་ཀ་གསར་པ་ར། ཨ་ནི་ཌེ་ལི་ལ་ཞེ་དྲག་ཨེ་འདི་ཧ་བ་མེད་ར། འོ་དེ་བྱས་ནས་ཟ་ཁང་བཙུགས་དུས་བ་དཀའ་ལས་མང་པོ་ཅིག་འཕྲད་སོང་། ཨ་ནི་མཉམ་དུ་སྤུ་གུ་ལྟ་ཡ་དང་གཞིས་ཆགས་ཡིན་ན། གཞིས་ཆགས་བསྡད་བསྡད་ཡོད་ན་གཞིས་ཆགས་ལ་ཨ་མ་དང་སྤུན་ཀྱག་དང་ཚང་མ་ཡོད་རེད། འོ་དེ་ལྟ་འགྲོ་ར། ཨ་ནི་འོ་དེ་དེ་ལས་སླ་ཡོད་རེད་བསམ་གྱི་འདུག་ཨ་ནི་ང་འགྲོ་ཡིན་ན་ང་སྤུ་གུ་གི་ལ་ང་ཌེ་ལི་ལ་བསྡད་ར། འོ་དེ་བྱས་ནས་དཀའ་ལས་མང་པོ་དཔེ་འཕྲད་སོང་། དེ་བྱས་ནས་གཞིས་ཆགས་ལ་སྐྱེས་ཡིན་སྤུ་གུ། ང་ད་ལྟ་བའི་སྤུ་གུ་མཉམ་དུ་མེད། ང་ལས་ཀ་བྱེད་ས་ལ་ཡོད། ཨ་ནི་སྤུ་གུ་གཞིས་ཆགས་ལ་ཡོད་རེད། ཨ་ནི་ང་སྤུ་གུ་མཉམ་དུ་མང་པོ་དེ་ཡ་ར་མ་སོང་། ཨ་ནི་དེ་ལ་ང་ལས་ཀ་བྱེད་དང་བྱེད་བཞིན་པ་རེད། ཨ་ནི་ཇུ་ལ་སློབ་གྲྭ་གྲོལ་སྤུ་གུ་ད་ལྟ་གཞིས་ཆགས་ལ་བུ་གསོ་ཁང་འགྲོ་གི་རེད་ཡ། ཨ་ནི་འཛིན་གྲྭ་དང་པོ་འགྲོ་བའི་འགོ་བཙུགས་ན་ཨ་ནི་དེ་ལ་ཁྱེར་ནས་སླེབས་པའི་མཉམ་དུ་རུག་རུག་བྱས་ནས་བསྡད་སྨོན་ལམ་ཡོད། ང་རང་ཡིན། ཨ་ནི། Never have I ever cheated on a test ལབ། Test ལབ། Test འགྲོ། Test ལབ། ཡ། Yes, yes. ཚང་མ་yes རེད་ཤག་ངས་ཅི་ལན། ཀོ་པི་ལྟ་མྱོང་ཡོད་ཡོད། ཀོ་པི་ཡོད་ལྟ་གི་ཡོད་ལབ་ཡ་ཅིག་ཡ། ཀོ་པི་ཡོད་ལྟ་གི། That's it. Never have I ever pee in a pool. No. ད་གཞི་ནས་no ལས། No. ང་ད་ཡོད་ཟོར་གི་འདུག་ཨེ་འདི་ཡོད་ཁ་ཤས་ཡོད། ཨེ་འདི་གཅིན་པ་བཏང་གི་འདུག་མི་མང་ཆེ་ཆུ་རྒྱག་གི་རེད་ཡ། ག་འདྲས་གཅིན་པ་བཏང་ཐུབ་ས་རེད་ཡ། ཐུབ་ས་མ་རེད། འདི་ལྟ་ཡ་གཅིན་པ་ད་ལྟ་བར་དུ་བཏང་མྱོང་མེད། ཨ་ནི་ད་ག་རང་ཡིན། ཨ་ནི་ཁྱེད་ཚོ་པའི་པུལ་ལ་འགྲོ་ན་གཅིན་པ་མ་བཏང་རོགས་བྱེད། ཨ་ནི་གཞན་པ་འདི་ཚོ་ན་ཡི་རེད། སྡིག་པ་བསགས་རོགས་ཁྱེད་ཚོ། ཨ་ནི་དྲི་བ་གཞན་པ། Never have I ever read a partner text message. Partner ལབ་ན་ད་ངའི་ཧས་བེན་ར། ཨ་ནི་ངའི་ཧས་བེན་ང་ཅི་ཊེགསི་མེ་སེཇ་ག་ཊེགསི་མེ་སེཇ་མེད་པ་ག་རེ་ག་རེ་མེ་སེཇ་མ་ཟེར་ན་ཚིག་ལུ་སྙིང་ཚིག་ལུ་ཚང་མ་སྔོག་གི་ཡོད་ལབ་ཡ་ཅིག་ཡ། Yes, yes. Never have I ever thought a friend's baby was ugly. No, no. ང་བི་སྤུ་གུ་རོགས་ཞུ་ཡོད། ང་སྤུ་གུ་དགའ་བོ་དཔེ་ཡོད་སྔོན་མ་ནས། ཨ་ནི་སྤུ་གུ་ལ་ཨེ་འདི་སྤུ་གུ་ག་འདི་ཡིན་ན་བི་ཨེ་འདི་དོང་ཉོ་འདུག་འགྲོ་ཡོད། ད་ལྟ་བར་དུ་བསམ་བློ་ནང་འཁོར་མ་སོང་དངོས་གནས་ལ་ཡིན་ར། ཨ་ནི་ཨེ་འདི་འགྲོ་འཁོར་གི་མི་འདུག་ཨེ་འདི་འགྲོ་རེད། ད་འཁོར་གི་མི་འདུག་ད་ཡ། སུ་ཅིག་ཨེ་འདི་བེ་བི་དོང་ཉོ་འདུག་འགྲོ་འཁོར་འཁོར་རེད་བསམ་གི་མི་འདུག་ངས་སེམས། Never have I ever broken someone else's heart. Broken ལབ་ན་ཡ། ད་ཨེ་འདི་འགྲོ་གའུ་བྱེད་དུ་ཨེ་འདི་heart broke འགྲོ་ད། Maybe བྱེད་ཡིན་གྱི་རེད་ཡ། ཧ་འོ་མ་སི། That's it. ཨ་ནི་དྲི་བ། Spicy Ramen Challenge ལབ། འོ་དེ་སྔོན་ལ་ངས་ཨིན་སི་ཊ་ལ་པོ་སི་བྱས་བྱས་ཡིན། ཨ་ནི་Spicy Ramen Challenge ལབ་ཡིན་དེ་ངས་ཐེངས་མ་གཉིས་བྱས་ཚར་ཡིན། ཨ་ནི་ལྟ་མེད་ན་ལྟ་རོགས་བྱས། ངས་ཌི་སི་ཀི་རིབ་ཤན་ནང་བཞག་འོ་ར། ཨ་ནི་འོ་དེ་ལྟ་རོགས་བྱས། གཉིས་བྱས་ཡོད། ངས་གྲོགས་མོ་མཉམ་དུ་དང་ཨ་མ་པཱ་ལགས་མཉམ་དུ། ཨ་ནི་དྲི་བ། ཨ་ནི་share your love story ལབ། Of course བཤད་ཡིན། ཨ་ནི་ད་ལྟ་ད་ངའི་ཧས་བེན་འགྲོ་ཚར་སོང་། ཨ་ནི་ཟླ་བ་ག་ཚོད་བྱུང་ལ་ཐུག་རེད་ཧ་འོ་མ་སོང་། ང་གུང་སེང་རག་ན་ཨ་ནི་གཞི་ནས་ང་ལབ་སི་ཊོ་རི་བཤད་ཆོག་བྱེད། ཨ་ནི་ད་ལྟ་ད་མི་འདུག་ཡིན་དེ་འགྲོ། ཨ་ནི་had trust issue with your boyfriend ལབ། འདི་ཡ་དྲི་བ་སུ་ཡི་བསྐུར་ཡིན་ན་ཡ། ང་ཅིག་ཡ་བི་ཌི་ཡོ་དང་ངས་ཅིག་ཨིན་སི་ཊ་འགྲོ་ཅེག་ཅེག་བྱེད་མེད་ཟེར། I'm married ལབ་ཅོ། ང་ཆང་ས་རྒྱག་ཚར་ཡིན། Not my boyfriend, my husband. ཨི་ཤུ་འགྲོ་ད། ཊྲསི་ཨི་ཤུ་འགྲོ་ད་ག་ལབ་རེད། ཨེ་འདི་འགྲོ་ཡིད་མ་ཆེས་ཨེ་འདི་ད་མི་འདུག་ད་ར། དངོས་གནས་ལབ་ན་ཡ། ད་ཨེ་འདི་འགྲོ་རེད། ཡིད་ད་ཆེས་འདུག་ད་ར། ཡིན་ན་བི་ཨེ་འདི་བྱུང་ན་བསམ་མེད་ཅོ། ང་ཨེ་འདི་བསམ་མེད་ཨེ་འདི་བསམ་མེད་ག་འོ་པེ། ཁོ་ཡི་བྱེད་ད་མ་རེད། ད་སི་ཊུ་ཨེ་ཤན་ཨེ་འདི་ཁྲིད་འགྲོ་ན་ཁོ་ལ་ཨེ་འདི་བྱུང་ན་ཨེ་འདི་འགྲོ་བསམ་བློ་བཏང་ཡ་ཡོད། བསམ་བློ་བཏང་ཡ་བོད་མང་དྲགས་ཡོད་ང་ཡ། འོ་དེ་བྱས་ནས་ཡ། ང་ཊྲསི་ཨི་ཤུ་འགྲོ་ད་ཡོང་མ་སོང་། ཡིན་ན་བི་ཨེ་འདི་དེ་མིན་ཨེ་འདི་འགྲོ་རེད་ད་ག་ལབ་ད། ཨེ་འདི་འགྲོ་རེད་ལབ་ཅིག་ཡ། Do you want a boyfriend too ལབ། ང་བོའི་ཕྲེན་ག་རེ་དགོས་རེད། ད་ཆང་ས་རྒྱག་ཚར་རེད། ད་ལའིཕ་རྫོགས་ལབ་ཅག་སོང་མ་ལེ། ལའིཕ་རྫོགས་ད་ཡོད་མ་རེད། ཡིན་ན་བི་བོའི་ཕྲེན་འགྲོ་ད་འདི་དགོས་མི་འདུག་ར། ཨ་ནི་འགྲིག་ཤག་ང་རང་ཧས་བེན་ཅིག་གིས། Why your husband call you the name Sharon Stone? Is he die hard friend of Sharon Stone? འདི་ཡ་འདི་དྲི་བ་འདི་ཡ་ག་ཡ་ནས་བསྐུར་འདུག་ལབ་ན། ངའི་སྔོན་ལ་ཇ་ཡང་ངའི་ཧས་བེན་ང་གཉིས་ཀྱི་སྔོན་ལ་བི་ཌི་ཡོ་ཅིག་བཟོས་ཡོད་ར། འོ་འདི་ནང་ཡ་ཁོ་གི་ཡ་འདི་བྲིས་ཡོད། ཤེ་རོན་སི་ཊོན་ལབ་ཡིན་འདི་བྲིས་ཡོད་ར། འོ་འདི་བྱས་ནས་ཡ་ཌའི་ཕི་རེན་འགྲོ་རེད་བསམ་གྱི་ཡོད་ས་རེད་ཡ། ཨེ་འདི་འགྲོ་མ་རེད། ཁོ་ཅིག་ཕེ་ཝ་རིཊ་ད་རེད། ཡིན་ན་བི་ཌའི་ཕི་རེན་འགྲོ་མ་རེད། ཌའི་ཧར་ཕི་རེན་འགྲོ་མ་རེད། ཁོ་ཅིག་ད་ག་སེ་ལབ་དགོས་རེད། ཁོའི་སྐད་ཆ་ཁོའི་སྐད་ཆ་ཕྱིན་ལབ་དགོས་རེད། ང་ལ་ཨེ་འདི་ཁག་པོ་ཞིག་མ་རེད། ཨ་ནི་དྲི་བ་ད་ག་རང་བཟོ་སོང་། ཨ་ནི་དེ་ཚོ་ག་འདྲ་བྱུང་སོང་། ད་ག་རང་རེད་ཤག་ཨ་ནི་དེ་རིང་སྐད་ཆའི་བརྙན་ཐུང་ད་ག་རང་རེད། ཨ་ནི་འགོ་ནས་ཁྱེད་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཁྱེད་ཚོ་ཚང་མ་ང་ལ་རྒྱབ་སྐྱོར་གནང་བ་ལ་ཨ་ནི་སྙིང་ཐག་པ་ནས་སྙིང་ཐག་པ་ནས་ལ་ཡ་ཅོ་དེ་སྙིང་གུ་ཅི་ལ། ཨ་ནི་ཡ་ཡ་བརྙན་ཐུང་ད་ག་རང་མཚམས་བཞག་གོ། ཨ་ནི་བའི་ཚེ་རིང་།